ད་རིང་ང་ཚོ་ལ་སི་ཊི་རེད། ང་ཚོ་ད་རིང་དགོང་དག་ལོག་འགྲོ་ཡ་ཡོད། ད་ད་ལྟ་གནམ་གཤིས་རོགས་པ་དེ་གྲང་མོ་འདུག་ཡ། དཔེ་ལེགས་འདུག་གཉིས་ཀ་དེར་གཏོང་ད་ཕུར་ཧོ་རེ་ཡོད། དེ་ན་འདི་ཕུར་ན་ཡ། ང་ཨ་ནི་ཚེ་ཚོ་ཞི་ལིབ་ཉེ་བོར། ཕེར་ན་ཨ་ཅོང་ཚོ་ཉེ་བོར་ཡ། ཕེར་ན་ཕན་པ་ཧྲིན་པ་ཉེ་བོར། ནི་ཐབ་ཚང་དེ་ང་ཚོ་ཐབ་ཚང་། ཁ་ལག་ནི་གྲ་ཡིན་ཆ་ད། ཐབ་འདྲ་ཚང་མ་ཡོད་རེད། ཨ་ནི་ན་འགྲོ་ས། ཕེ་ཚང་རེད་དེ། འདི་ཧ་ཡང་ཚང་མ་འདི་ཤ་འདྲ། དེ། ཐབ་ཚང་ནང་ཆ་ཚང་ཚོ་ཁོས་དེ་ཤོག་ཁ་ར་དེ་རྒྱུ་མ་ལ་མཚམས་ཐ་ཆེ་ས་ཤ་ཆུང་ཚེ། ག་རེ་ནང་འདི། ག་རེ་ནི་འདི་ན་ཕུར་ཕུར། ད་ཡ་ད་ནི་ཁོ་ཚོ་ལ་ཏིས་བི་ཟིཊ་ཆུ་ར། དེ་ནང་ཤི་སྤུ་གུ་རྩེད་མོ་རྩེ་ས་ཡོད། སྤུ་གུ་རྩེད་མོ་རྩེ་ས་འགྲོ་ད་འདི་ལ་མི་ཁ་ལག་ཟ་ས་ཡོད། མི་ཁ་ལག་ཟ་ས་ཡོད་རེད། སྤུ་གུ་རྩེད་མོ་རྩེ་ས་དེ་ཨོ་སི་ཡོད་རེད། ཇིམ་བྱེད་ན་ཇིམ་བྱེད་ཨ་མི་ཨིན་ཟེར་ལུས་རྩལ་རོལ་ས་ཡང་ལུས་རྩལ་རེད། ཕེ་ལ་བུ་འགྲོ་ཡོད་རེད་ཡ། ག་ནས་ཁྱིམ་ཡོང་དེ་ཤི་མི་ཚང་མ། འདི་ལ་བར་འགྲོ་ཡོད། འདི་ལ་ཆུ་འཐུང་ཡ་རེད་ཡ། ད་རིང་ཆུ་འཐུང་ཡ་ལ་ཚང་མ་བྱེད་ཡ་རེད་ཡ། སོང་དེ། དེ་བར་འདི་རེད་ར། ད་རིང་ཆུ་འཐུང་། འདི་ཅར་ཇར་བྱེད་ཡ་རེད། ཅར་ཇར་བྱེད་ཡ་རེད་ཁོང་ཚོས། མི་ཚང་མ་འདི་ཕོན་ཅར་ཇར་བྱེད་ཡ་རེད། འདི་ཕརམ་ཆུང་ཆུང་ཡང་འདུག་ལེ་ཁོང་ཚོས། ད་འདི། འདི་འགྲོ་ས་ཐག་རིང་ཆུ་ས་ལ་མི་ཚང་ཐག་རིང་ཆུ་ཡོད་འདི་ལ། འདི་གསང་སྤྱོད་རེད་ཡ། ཕར་སུ་ཀུ་ཀྲི་སར། འདི་མི་ཚང་མ་ཀེ་བིན་ཕུད་དོ། ང་ཚོ་ཕར་ཕྱོགས་ས་ཕར་མ་འགྲོ་གོ་རེད། དེ་ནི་གནམ་གཤིས་ཨོ་ཚ་བོ་ཡ། ཅི་དེ། ཅོར་ཀ་སྒྲོན་འདྲི་བ་དང་། ང་ཚོ་དེ་རང་རེད། Vas-y. Ah, vas-y, bah, vas-y, bah, j'attends. ཁྱེད་ཚོ་ལ་ས་ཡིན་པའི་ཁ་ལག་ང་ཚོ་ཁོང་ཚང་མ་འདུག་ས་ཡིན་འདི། ཁོང་ཚང་མ་སྐམ་ནས་ཤར། ཁོང་ཚང་མ་འདུག་དེ་འདྲ། ཁོང་ཚང་མ་འདུག་དེ། ཁོང་ཚང་མ་འདུག་ས་རེད། པེ་ཀིང་ཚང་མ་བྱེད་ས་རེད། ད་ང་ཚོ་ཐོན་རེད་ཡ་འདི་ནས། པེ་ཀིང་བྱེད་ས་རེད། དེ་རིང་གནམ་གཤིས་ལས། ཚང་པེ་ཀིང་བྱེད་ས་རེད། ཁོང་ཚོ་ཕའི་ག་རི་ནང་པེ་ཀིང་བྱེད་ས་རེད། ང་ཚོ་འདི་ག་རི་ནང་པེ་ཀིང་བྱེད་ས་རེད། ང་མ་འགྲོ་ན་ད་ང་ཚོ་ལ་ཞིག་ཁམས་ག་ལ་ཡིན་པ་འདི་ཟེར་གྱི་ཚ་རེད་ཡ། མིག་སྲིང་སྒང་ལ་འབྱོར་འདུག་ད་ཕའི་པར་ག་འདི་ཞིག་ཁ་ན་ཕའི་ཚང་མ་འདི་ཕི་ལེག་དང་ང་ཚོ་བོད་ཕི་ལེག་ཡིན་ད་དེ། ང་ཚོ་ཚང་ཊི་བེཊ་ག་འདི་ཁྱོན་རེད། ཨ་ཅེ་རིམ་པར་ག་འདི་ཞིག་ང་ཚོ་ལ་ཞིག་ཁམས་མ་ཡིན། ང་ཚོ་ཕའི་རི་སྒང་མཛད་རེད། མ་འགྲོ་རྫོགས་རེད་ལ། སྟོན་གི་སྟོན་གི་ཆུ་གོ་གའིས། ཡ། Outfit check. ད་འདི་སྤྲད་འདུག་ར། འདི་ནི་མ་སྐན་ཞིག་འགྲོ་དགོས་འདུག་ཁོ་གཉིས་སྤོ་ཤོག་དེ། ཁོང་ཚོ་ག་ཅི་ཊི་ཀེཊ་ཁྱོད་རང་ཡག་པོ་ཉར་མ་ཤི་ཐུང་ཀ་ཅི་ཉར་མི་ཚེ་ས་ཅི་ཉར། ལ་ཀེ་ཚེ་མ་ཡོང་དུས་ཊི་ཀེཊ་ལོགས་ཀ་གཏོང་དགོས་དང་། Okay. Yeah, no, it's good. It's good. It's good, okay. One enough. One. One is out. ཨ་ལས། ཨ་མ་ཞེས་པ་རེད་དེ་ལ་ཟེར། བི་ཌིའོ་ཁོ་ཚོ་དེ་བཞག་I'm ready. ཨོ་ཡ། ཨོ་ཡ། ཨ་ནོ་སོང་ད། ཨོ་ཡ། ཨོ་ཞེ་ན་ད་ང་ད་ད་མ། མ་ད་ད་ད། སྙིང་རྗེ་ལ། སྙིང་རྗེ་ལ། ད་ད་ད་མ་ད་ད་ཡིན། མ་ད་ད་སྙིང་རྗེ། ང་ད་མ་མ་ད་ད་ཨོ་ཡ། ཁོ་ཚོ་ད་རུང་སླེབས་མ་ཐུབ་ད་དེ། ཁོ་ཚོ་ད་རུང་སླེབས་མ་ཐུབ་ད་དེ། ཨ་ནི་འདི་ང་འདི་ནས་འཛམ་འགྲོ་བ་རེད། ཨ་ཅག་ག་ལེ་ག་ལེ་ཕྱི་མ་མ་འདབ་ཀྱི་ད་རྫོང་རྫོགས་རེད་དང་ཚོ་ཕྱི། ཞིག་དེ། ནོ་ཞིག་ཨ་སྙིང་རྗེ། ང་ཚོ་གི་ལིང་འགྲོ་ཊི་ཀེ་ཊི་བཏོན་བསྡད་ཡོད་རེད། ཨ་ཁོང་ཊི་ཀེ་ཊི་བཏོན་བསྡད་ཤག་ད་ང་ཚོ་གི་ལིང་ལ་འགྲོ་རེད། གནམ་རྒྱག་གནམ་རྒྱག་གནམ་རྒྱག་མ་དེ་ནི་མ་དེ་ཚོ་ཆུ་རེད་ཤག་འདི་དེ་ནི་ཞི་བདེ་རེད་ལེ། ནང་ནང་མ་ང་ཚང་ནང་རེད། ཊི་ཀེ་ཊི་བཏོན་བསྡད་ཤག་ཨ་ནི་ཕའི་སྒང་ལས་ནི་ཁོ་ཚོ་guys, thank you, thank you ཤིག་ཨ་ཅི། ཨ་ཡ། ཡོང་ནི་ཆུང་། གང་འདི་ལ་གང་ཕེ། གང་འདི་རུ། ད་ང་ཚོ་སླེབས་སོང་། འདི་བཏང་རེད། སྦག་སྦག་བཏང་ང་འདི་སྦག་སྦག་ཨ་ཅག་ང་ཚོ་བི་ཌིའོ་རྒྱག་མཁན་དེ་དང་མ་འགྲོ་ར། ཚང་མ་ལ་ལོ། ང་འདི་བཏང་གོ་བཏང་གོ་འདི་བཏང་། ཨ་ཅག་པད་མ། རྒྱུག་མ་གནང་རྒྱུག་མ་གནང་། ང་ཚོ་འཛུམ་རྫོགས་ཀྱི་ལྟ་འཛུམ་རྫོགས་ཀྱི་ལྟ། འབུ་རྒྱ་མ་བཏང་ཅི་ནི་འབུ་རྒྱ་བཏང་མ་ད་ཡིན་ད། འབུ་རྒྱ་བཏང་རེ་ཅི་ལ་ས་ཡི་རེད་ད། ཨམ་ཆི་ཚོས་དེ་མ། ད་གིན་ཁོང་ཚོ་མི་མང་པོ་མ་བསྡད་ལོང་སོང་ང་ཚོ་མི་མང་དྲགས་ཟ་གི། ད་ལྟ་མི་10་མང་པོ་མང་ང་འདུག་དེ་ལ་ལྔ་དེ་ལ་ལྔ། གཅིག་གཉིས་གསུམ་བཞི་ལྔ་གཅིག་གཉིས་གསུམ་བཞི་ལྔ། ཨོ་ཤི་ནང་ཁ་ལ། འདི་རེད་འདི་མིང་ག་རེ་རེད་དམ། འདི་མིང་ལམ་བོར་གི་ནི་རེད། ཚང་མ་གྱོན་ས་ཡིན། ཧེལ་མེཊ་ཚང་མ་གྱོན་ས་ཡིན། ཡ། ང་ཚོ་བཏང་རེད། ང་བཏང་རེད། ཚོ་འགྲོ་རེད། Bye guys. ད་འགྲོ་རེད། ཧའི། ན་ཡང་ཁྱེད་ཐུག་མི་འདུག་ཁྱེད་ཐུག་དེ་བུ་སུ་སོག་པོ་ཅིག་འདུག་རྒྱལ་པ་ཁར་སྐད་འདུག་ང་ཚོ་བ་ཚང་མ་འགྲོ་བར་འདེ། ལ། ཡ། ལ། ན། ང་ཚོ་འགྲོ་ཡ་རེད། ད་དེ་ག་དེ་ཡ། ང་ཚོ་ནབ་རོ་འདུག་ནི་གོ། ཁྱེད་རེ་ཁྱི། ང་ཚོ་རེ་ཁྱི་བས། Ok, dernière pente. Fin de piste. C'est bon, putain. Ah, c'est fini. Je maîtrise. Je maîtrise. Regardez la vue, wesh. Wesh. La bête de vue, wesh.